ད་རིང་གནམ་གཤིས་གྲང་མོ་འདུག་ཟེར་ནས་འབུ་སྲིན་དོར་བསྡད་པ་ཡིན་ན། ཨ་ནི་ཁོ་སོ་སོ་སྡུག་སྦྱོང་འདྲ་ཅིག་རེད་མ་གཏོགས་དེ་གལ་ཆེ་ཅིག་ཡོད་མ་རེད་པ། གནམ་གཤིས་ཀྱིས་སོ་སོ་གི་འདོད་པ་ནི་བསྟུན་གྱི་མ་རེད་པ། དེ་ནང་བཞིན་ཕྱི་ཡི་ཁོར་ཡུག་གིས་སོ་སོའི་འདོད་པ་ལ་བསྟུན་དགོས་ཀྱི་མ་རེད་པ། བསྟུན་ཐུབ་ཀྱི་མ་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་གནམ་གཤིས་ཁོ་རང་དེ་འདྲ་ཅིག་རེད། ཡང་སེམས་ཅན་འདི་བྱེད་དགོས་ཡ་ཆེ་མི་འདུག་ཁོ་ང་བསྟུན་ཐུབ། ཐམས་ཅད་ང་བསྟུན་གྱི་མ་རེད་པ། འོ་དེ་འདྲ་ཡིན་དུས་ཙམ་པ་དེ་ནི་ད་ལྟ་གང་ཅི་སོ་སོ་གི་སེམས་ཀྱི་ཐོག་ནས་ཕར་འདི་བྱེད་ཡ་དེ་ད་རིགས་ལམ་གྱི་ཐོག་ནས་བསམ་བློ་བཏང་ནས། འོ་བྱས་ཙང་དེ་ནས་ད་ལྟ་གང་ཅི་ཕྱི་ཡི་ཁོར་ཡུག་གིས་ང་ནི་བསྟུན་གྱི་མ་རེད། དེ་ལས་ཀྱང་སོ་སོ་གི་སེམས་དེ་ཕར་སྐྱིད་པོ་བྱས་ནས་བསྡད་བསྡད་ན་ཡག་ཤོས་རེད། འོ་དེ་བྱེད་དུས་སེམས་ཁོ་དཀའ་ངལ་དེ་སེལ་ཐབས་མེད་མཁན་ཅིག་རེད། དེ་ཡིན་ཙང་ད་ལྟ་གང་ཅི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ཅི་སྟེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་ཞེས་ཅི་ཕན་ཟེར་ཡ་དེ་འོ་ཙང་དུ་སོང་བ་རེད་པ། བཅོས་ཡ་མེད་པའི་ཅིག་ཡིན་པ་ཡིན་ན། དཀའ་ངལ་དེ་བཅོས་ཡ་ཐབས་མེད་མཁན་ཅིག་ཡིན་པ་ཡིན་ན་དེ་ལ་མི་དགའ་བ་བྱས་ནས་ཕན་ཐོགས་ཀྱི་མ་རེད། དེ་མ་དགའ་མ་བྱེད་གསུངས་པ་རེད། ཅི་སྟེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཞེས་ཅི་ཡོད་ཟེར་དུས་ཙམ་པ་བཅོས་སུ་ཡོད་མཁན་གྱི་དཀའ་ལས་ཅིག་ཡིན་པ་ཡིན་ན། དཀའ་ངལ་ཅིག་ཡིན་པ་ཡིན་ན་བཅོས་ཐབས་འདུག་བ། བཅོས་ཐབས་ཡོད་པ་ཡིན་ཙང་དེ་ཐབས་ལམ་དེ་འཚོལ་བྱས་ནས་བཅོས་པའི་ཐབས་དེ་ལ་འབད་ན་དེ་མེད་མཁན་བཟོ་ཆོག་གི་རེད་པ། དེ་མི་དགའ་བ་བྱེད་དགོས་ཡ་མི་འདུག་བ་ཟེར་ཡ་ཅིག་འོ་ཙང་དེ་འདྲས་ཟེར་གྱི་ཡོད་རེད་པ། ད་དེ་ནང་བཞིན་ཕྱི་གི་མི་འདྲ་པོ་ཅིག་བྱས་པ་ཡིན་ན་ཡང་ཁོས་ང་བྱེད་ཁོས་ང་བྱེད་དགོས་འདུག་ཟེར་ཡ་དེ་དེ་འདྲས་བསམ་མ་བསྡད་པ་བྱེད། རེད་པ། ཁོ་ཡང་ཁག་ཡོད་མ་རེད། བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་རེད། ང་རེད་པ། ང་ཡང་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ང་གཉིས་འདྲ་མཉམ་རེད། ཁོ་ཡང་བདེ་སྐྱིད་འདོད་པ་ཡིན་ཙང་ཁག་ཆེ་ཡོད། རེད་པ། ཁོ་རང་གིས་ཡང་བདེ་སྐྱིད་འདོད་ཀྱི་ཡོད་རེད། ད་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་དེ་ནི་ད་ལྟ་གང་ཅི་ག་རེ་རེད་ཟེར་དུས་ཙམ་པ་དེ་འདྲ་དེ་འདྲ་ཡོང་སྲིད་ཀྱི་རེད་པ་བསམ་ཡ་ཅིག་སེམས་ནས་མ་འདོད་ཅིག་བྱས་པ་ཡིན་ན། བསམ་བློ་བཏང་པ་ཡིན་ན། ཁོ་ག་རེ་ཟེར་དུས་ཙམ་པ་སེམས་ཀྱི་དཀའ་ངལ་དེ་མ་དེ་ཆགས་ཀྱི་རེད་པ། དེ་མ་བྱས་པ་བྱས་དེ་ནས་ད་ལྟ་གང་ཅི་དེ་གཉིས་རླུང་ལངས་རེས་བྱེད་བསྡད་པ་ཡིན་ན། འོ་བྱས་ཙང་དེ་ནས་དཀའ་ངལ་དེ་སེལ་ཐབས་མི་འདུག་པ། དེ་ཁོ་ཡང་རླུང་ལངས་ཀྱི་རེད། ཚུར་ཡང་རླུང་ལངས་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་མ་འཆམ་པ་ཆགས་ཡ་མ་གཏོགས། ཨ་ནི་ཁོ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་སོ་སོ་རླུང་ལངས། ཨ་ནི་ད་ལྟ་གང་ཅི་འཁྲུལ་བའི་གང་ཟག་དེ་ལ་སྡུག་བསྔལ་མ་གཏོགས་དཀའ་ལས་བདེ་བ་མི་འདུག་པ། འོ་བྱས་ཙང་བདེ་བ་མེད་པ་དེ་སོ་སོས་ཧ་གོ་གི་རེད་པ། བྱས་ཙང་འཁྲུལ་བ་སྐྱེས་པའི་གང་ཟག་དེ་ཁ་དོག་ཁོ་རང་མདོག་དེ་ཡང་མི་སྡུག་པ་ཆགས་འགྲོ་གི་འདུག་པ། ཁོ་ཁོང་ཁྲོ་ནང་དུ་བཞག་སྙིང་རྗེ་པོ་ཞེ་པོ་འདུག་ཟེར་མཁན་སུ་གཅིག་ཡོད་མ་རེད། ཁོང་ཁྲོ་ནང་ཨ་མ་ཞེད་སྣང་ཚ་ལ་ཟེར་གི་རེད་མ་གཏོགས། འོ་བྱས་ཙང་དེ་ནས་མཛེས་བྱེད་ཀྱི་རྒྱན་ག་ཚད་ཅིག་བཏགས་ཡོད་པ་ཡིན་ན་ཡང་ཁོང་ཁྲོ་ནང་ཚར་སོང་ན་དེ་ག་རང་གི་མི་སྡུག་པ་ཆགས་ཚར་རེད། མཛེས་བྱེད་ཀྱི་རྒྱན་དེ་ཚོ་གིས་ཕན་ཐོགས་གི་མ་རེད་ད། སོ་སོ་གིས་ཧ་གོ་གི་འདུག་པ། ད་དེ་རྒྱུ་མཚན་བཀོད་མི་དགོས་པ་མངོན་སུམ་གྱིས་གྲུབ་འདུག་ངེས་སོ་རེད་ཅེས་ཆགས་ཀྱི་འདུག་པ། བྱས་ཙང་མཛེས་བྱེད་ཀྱི་རྒྱན་ཞེ་པོ་བཏགས་ཁ་བྱས་ན་ཡང་ཕན་གི་མ་རེད། ཁོང་ཁྲོ་ནང་ད་ག་རང་གི་ཁོ་མི་སྡུག་པ་ཆགས་ཚར་བ། འོ་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་དེ་ཚོ་ག་རེ་རེད་ལབ་དུས་ཙམ་པ། ག་རེ་ཟེར་དགོས་རེད། གཞི་ཡི་དངོས་པོའི་རྣམ་གཞག་དེ་གཏན་ལ་ཕབ་སྟངས་ག་འདྲ་ཅིག་རེད་ཟེར་ན་རྒྱུ་མཚན་བཀོད་ནས། རེད་པ། འོ་བྱས་ཙང་དེ་ནས་ད་ལྟ་གང་ཅི་ཉི་མ་རེ་རེ་གི་འདི་འདྲ་བ་ཚུར་ཡུལ་ཕྲན་འདྲ་བ་སྦྱིན་པ་ཡིན་ན་བརྟག་དཔྱད་བྱེད། བྱེད། འགྲིག་གི་འདུག་འགྲིག་གི་མི་འདུག་འདི་བྱས་ན་ཕན་ཐོགས་ག་རེ་འདུག་འདི་བྱས་ན་ཕན་ཐོགས་ག་རེ་མི་འདུག་རེད་པ། མི་འདུག་འོ་བྱས་ཙང་དེ་ནང་བཞིན་ང་ཚོ་འཇིག་རྟེན་གྱི་འཁྲུལ་ཡུལ་འཚོལ་ནས་རེད་པ། ང་ཚོ་ག་རེ་རེད་ཟེར་དུས་ཙམ་པ། འཛམ་བུ་གླིང་གི་ཚོང་པ་དེ་ཚོ་གང་ག་ག་རེ་རེད་ཟེར་དུས་ཙམ་པ་དེ་ནས་ད་ལྟ་གང་ཅི་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་འདུག་པ། མི་གི་འདོད་པ་སྤེལ་གྱི་ཡོད་རེད་པ། འདོད་པ་གོང་འཕེལ་ག་ཚད་ཅིག་བཏང་པ་ནང་བཞིན་བྱས་ན་ང་ཚོ་ཡང་འདོད་པ་དེ་གི་རྗེས་སུ་འགྲོ་བཞག་གི་འདུག་པ། འདོད་པ་དེ་གི་རྗེས་སུ་འགྲོ་བཞག་དུས་ཙམ་པ་དཀའ་ངལ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་སོ་སོ་གི་དགོས་མཁོ་དང་། འོ་དེ་ནས་ད་ལྟ་གང་ཅི་ག་རེ་རེད་ཟེར་དུས་ཙམ་པ། འདི་གཉིས་པོ་དེ་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད་འདུག་པ། ཁོ་ནས་འདུག་དེ་ནི་ང་ཡང་དགོས་ཀྱི་རེད་ཟེར་ནས་ལབ་ཡ་དེ་དེ་འདྲས་མ་ཡིན་པ་བྱེད། འདི་ངས་བེད་སྤྱོད་ག་རེ་བཏང་གི་ཡིན་པ། ང་ནི་དགོས་ཡ་ག་རེ་བྱས་ནས་ངས་ཡིན་གཅིག་མིན་གཅིག་དགོས་ངེས་ཅིག་རེད་འདུག་རེད་མི་འདུག་འོ་ཙང་དེ་འདྲས་ཅིག་བསམ་བློ་བཏང་རོགས་བྱས་པ་ཡིན་ན། བསམ་བློ་བཏང་ནས་དཔྱད་པ་ཅིག་བྱེད་རོགས་བྱས་པ་ཡིན་ན། ཨ་ནི་བྱས་ཙང་དེ་ནི་ད་ལྟ་གང་ཅི་ག་རེ་རེད་ཟེར་དུས་ཙམ་པ་བག་མེད་ལོངས་སྤྱོད་དེ་ཡོང་གི་མ་རེད་པ། མངོན་འདོད་དང་གཅིག་དགོས་མཁོ་གཉིས་དེ་དབྱེ་བ་འབྱེད་དགོས་ཀྱི་འདུག་པ། མངོན་འདོད་ཀྱི་རྗེས་སུ་རྒྱུག་མ་བཞག་པ་བྱས་དགོས་མཁོ་གི་རྗེས་སུ་ཨ་ནི་སྙེག་པ་བྱས་པ་ཡིན་ན། ཨ་ནི་ཏོག་ཙམ་ཅིག་དཀའ་ལས་ཆུང་བ་མི་འགྲོ་བ་ཟེར་ནས་ད་དེ་འདྲ་གསུང་གི་ཡོད་རེད་པ། ད་གང་ཅི་དཀའ་ལས་ཆུང་གི་རེད་ཟེར་ནས་ད་གཞུང་དུ་ཚོ་ན་གསུང་སྟངས་དེ་འདྲ་རེད། མངོན་འདོད་ཀྱི་རྗེས་སུ་རྒྱུག་རྒྱུ་ཡོད་མ་རེད། འོ་དེ་ནང་བཞིན་དགོས་མཁོ་སོ་སོ་ནས་ངེས་པར་དུ་དགོས་ངེས་ཀྱི་ཅ་ལག་ཅིག་ཡིན་པ་ཡིན་ན་ད་དེ་དོན་དུ་གཉེར་ནས་ད་གང་ཅི་རྙེད་པ་བྱེད་དགོས་ཀྱི་རེད་པ། དགོས་ཀྱི་འདུག་པ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་སོ་སོ་ལ་མཁོ་གི་འདུག་མི་འདུག་ལྟ་ཡ་དང་། འོ་ཙང་དེ་ལྟ་ནས་ཨ་ནི་ད་ལྟ་གང་ཅི་འདི་ལས་ཀ་བྱས་པ་ཡིན་ན་དཀའ་ངལ་མེད་པ་ཏོག་ཙམ་དཀའ་ངལ་ཆུང་བ་ཡོང་རེད་པ། འདོད་ཆགས་ཟེར་དུས་ཙམ་པ་ཁོང་ཁྲོ་ཟེར་ཡ་འདྲ་པོ་འོ་ཙང་དེ་ཚོ་ད་དངོས་པོའི་གནས་ཚུལ་ལས་ཕྱིན་ཅི་ལོག་ཏུ་ཞུགས་པ་རེད་ཟེར་ནས་བྱས་ཙང་སངས་རྒྱས་པའི་གསུང་ནི་དེ་འདྲ་གསུང་གི་ཡོད་རེད། དེ་ག་འདྲ་ཅིག་རེད། དངོས་པོའི་གནས་ཚུལ་ལས་ཕྱིན་ཅི་ལོག་ཏུ་ཞུགས་པ་ག་འདྲ་ཅིག་རེད་ཟེར་ནས་ལབ་པ་ཡིན་ན། འོ་བྱས་ཙང་དེ་ནི་ད་ལྟ་གང་ཅི་འདོད་ཆགས་ཟེར་དུས་ཙམ་པ་གང་ལ་ཆགས་ས་གི་ཡུལ་དེ་རྣམ་པ་ཐམས་ཅད་དུ་སྡུག་པ་རེད་ལྟ་གི་ཡོད་རེད་པ། འདོད་ཆགས་ཀྱི་གང་ལ་ཆགས་ཡུལ་དེ་རྣམ་པ་ཐམས་ཅད་དུ་སྡུག་པ་ལྟ་ཡ། ཞེ་སྡང་གི་ གང་ལ་སྡང་ས་གི་ཡུལ་དེ་རྣམ་པ་ཐམས་ཅད་དུ་མི་སྡུག་པ་འདྲ་བ་ཅིག་ལྟ་བསྡད་ཡ། བྱས་ཙང་འོ་དེ་འདྲའི་ལྟ་འོང་དུས་ཙམ་པ་དེ་འདྲའི་གི་ལྟ་ཡ་དེ་ཡུལ་དེ་རྣམ་པ་ཐམས་ཅད་དུ་མི་སྡུག་པ་ཆགས་བསྡད་ཡོད་རེད་པས་ཟེར་ན་དེ་ཆགས་བསྡད་ཡོད་མ་རེད། ཨ་ནི་ཡུལ་ཁོ་རང་རྣམ་པ་ཐམས་ཅད་དུ་ཨ་ནི་འདོད་ཆགས་ཀྱི་ལྟ་ས་གི་ཡུལ་དེ་རྣམ་པ་ཐམས་ཅད་དུ་སྡུག་པ་ཆགས་བསྡད་ཡོད་རེད་ཟེར་ན་དེ་ཡང་ཆགས་བསྡད་ཡོད་མ་རེད་པ། འོ་བྱས་ཙང་དེ་ག་རེ་རེད་ཟེར་དུས་ཙམ་པ། ཁོ་ན་ཡང་ཡོན་ཏན་གྱི་ཆ་མང་པོ་ཡོད་རེད། གང་ལ་སྐྱེ་ས་གི་འདོད་ཆགས་སྐྱེ་ས་གི་ཡུལ་དང་གང་ལ་ཞེ་སྡང་སྐྱེ་ས་གི་ཡུལ་གྱི་ཡོན་ཏན་གྱི་ཆ་དེ་མང་པོ་ཡོད་རེད། སྐྱོན་གྱི་ཆ་ཡང་ཡོད་རེད། སྐྱོན་གྱི་ཆ་དང་ཡོན་ཏན་གྱི་ཆ་གང་ག་འདྲེས་ནས་ཡོད་རེད། དེ་ཡིན་ན་ཡང་བློ་གི་ལྟ་ཚུལ་གྱི་སྒོ་ནས་ཁོ་རྣམ་པ་ཐམས་ཅད་དུ་མི་སྡུག་པ་ལྟ་བྱ་ཡ་དེ་གི་སྐྱོན་ཆགས་སོང་བ་རེད་པ། འོ་ཙང་དེ་འདྲ་ཡིན་དུས་ཙམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་རིགས་པའི་སྒོ་ནས་རྣམ་པ་ཐམས་ཅད་དུ་རང་ཉིད་ཀྱི་གང་ལ་ལྟ་ཆགས་ས་གི་ཡུལ་རྣམ་པ་ཐམས་ཅད་དུ་སྡུག་པ་མ་ཡིན་པ་གཏན་ལ་ཕབ་ཡ། དེ་ནང་བཞིན་རང་གི་ཡུལ་མི་སྡུག་པ་ལྟ་དང་ཟེར་ཡ་དེ་རྣམ་པ་ཐམས་ཅད་དུ་མི་སྡུག་པ་ནི་མ་ཡིན་པ་རིགས་པའི་སྒོ་ནས་གཏན་ལ་ཕབ་ཡ། འོ་ཙང་དེ་ནས་སྐྱབས་མགོན་རིན་པོ་ཆེ་གི་སྔོན་མ་ཅིག་ཚན་རིག་མཁས་པ་ཅིག་དེ་ནས་ངས་མཚན་ཤེས་མ་སོང་། མཚན་དེ་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་དེ་ཙང་འོ་དེ་སེམས་ཀྱི་འདི་གི་སྨན་པ་འདི་ཅིག་རེད། ཌོག་ཊར་ཆེན་པོ་ཅིག་རེད། འོ་ཙང་དེ་ག་ལ་ཙམ་པ། བྱས་ཙང་། སེམས་ཀྱི་དཀའ་ངལ་བྱས་ནས་དེ་ནི་ད་ལྟ་གང་ཅི་ག་རེ་ཟེར་དགོས་རེད། འདི་བྱས་དེ་ངས་མང་ཆེ་བ་དེ་ག་རེ་བྱས་རེད་ཟེར་དུས་ཙམ་པ་རང་གིས་གང་ལ་མི་སྡུག་པ་ལྟ་ས་དེ་བརྒྱ་ཆ་90་དེ་སོ་སོ་གི་བློ་གིས་བཅོས་བཞག་པ་རེད། འོ་ཙང་དེ་འདྲས་ཟེར་ནས་གསུངས་སོང་། ང་ཚོའི་སངས་རྒྱས་པའི་གསུང་གཅིག་པ་གཅིག་རྐྱང་རེད་འདུག་བ་ཟེར་ཏེ། འོ་ཙང་དེ་འདྲས་ཟེར་ནས་སྐྱབས་མགོན་རིན་པོ་ཆེ་གི་ལུང་འདྲེན་དེ་འདྲས་ཟེར་ནས་བླངས་སོང་། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ཚན་རིག་པ་གིས་ཡང་དེ་འདྲས་གསུང་གི་ཡོད་ས་རེད། ད་གང་བྱས་ག་རེ་ཟེར་དུས་ཙམ་པ་སོ་སོ་གི་མི་སྡུག་པ་ལྟ་ས་དེ་རེད་པ། བྱས་ཙང་བརྒྱ་ཆ་90་ཐམ་པ་བཅོས་པ་ཡིན་པ་གྱིས། བྱས་ཙང་བཅོས་ནས་ལྟ་ཐུབ་ཀྱི་ཡོད་པ་གྱིས། འོ་ཙང་དེ་འདྲས་ཀྱིས་གསུང་གི་ཡོད་ས་རེད། ག་རེ་ཟེར་ན་སྤྱོད་འཇུག་ནས། དཔེར་ན་ཞེ་སྡང་གིས་འདི་བྱས་ཡོད་རེད། བྱས་ཙང་དབྱུག་གུ་ལ་སོགས་དངོས་བཀོལ་ཏེ། དེ་ཉིད་འཕེན་པ་ལ་ཁྲོས་ན། དེ་ཡང་ཞེ་སྡང་གིས་འབད་པས། གཉིས་ལས་ཞེ་སྡང་ལ་ཁྲོ་རིགས་ཟེར་ཡ་དེ། ད་གང་བྱས་དེ་འདྲས་ཟེར་ནས་བསམ་བློ་བཏང་བ་རེད་པ། རིགས་པ་བཏང་དགོས་ཡོད་རེད་པ་དེ་ཚོ། ང་ཚོ་ཁོང་ཁྲོའི་ནང་ནས་ད་གཞན་དག་ཅིག་གིས་ད་ལྟ་གང་བྱས་ཁོང་ཁྲོ་ཡི་རྐྱེན་གྱིས་གཞན་དག་ཅིག་གིས་ང་ཚོའི་མགོ་ནས་རྒྱུག་པ་ཅིག་གཞུས་སོང་ན། ཨ་ནི་ཁྱེད་རང་རྒྱུག་པ་དེ་ནས་ཁོང་ཁྲོ་ག་རེ་བྱས་ནས་ན་དགོས་མ་རེད། ཁོ་ལ་ཁོང་ཁྲོ་ན་དགོས་ཡ་ག་རེ་རེད། རྒྱུག་པ་དེ་ནས་ཁོང་ཁྲོ་མི་ན་ཡ་ག་རེ་རེད་ཟེར་དུས་ཙམ་པ། རྒྱུག་པ་ཁོ་རང་ལངས་ནས་གཞུས་ཡོང་གི་མ་རེད་པ། དེ་རྒྱུག་པ་དེ་གཞུ་མཁན་གང་ཟག་དེ་རེད་པ། དེ་འོང་དུས་ཙམ་པ་གང་ཟག་དེ་ལ་ཁོང་ཁྲོ་ན་དགོས་རེད་པ་ཟེར་དུས་ཙམ་པ། ཨ་ནི་ཁྱེད་རང་གང་ཟག་དེ་ལ་ཁོང་ཁྲོ་ན་ཡ་མི་འདུག་ག་རེ་ཟེར་ན། གང་ཟག་དེ་ཡང་ཁོང་ཁྲོ་གི་གཞན་དབང་དུ་གྱུར་པ་རེད། བྱས་ཙང་ཁོང་ཁྲོ་གི་གཞན་དབང་དུ་གྱུར་ནས་ཁོང་ཁྲོ་དེ་གིས་གང་ཟག་དེ་བཀོལ་བཞག་པ་རེད་པ། དེ་འདྲ་ཡིན་ཙང་ཁྱེད་རང་ཁོང་ཁྲོ་དེ་ལ་ཨ་ནི་ད་ལྟ་གང་བྱས་འདི་ལངས་དགོས་ཀྱི་འདུག་མ་གཏོགས། ཁོང་ཁྲོ་ལངས་དགོས་ཀྱི་འདུག་མ་གཏོགས། ཨ་ནི་གང་ཟག་དེ་ལ་ཁོང་ཁྲོ་ལངས་ཡ་མི་འདུག་བ། གང་ཟག་དེ་ཁག་མི་འདུག་བ། གང་ཟག་དེ་ཁོང་ཁྲོ་གི་གཞན་དབང་དུ་གྱུར་བཞག་རེད་པ་ཟེར་ཡ་དེ། བྱས་ཙང་གང་ཟག་དེ་ལ་སྙིང་རྗེ་སྐྱེ་དགོས་ཡ་རེད་འདུག་ཟེར་ནས། བྱས་ཙང་དེ་འདྲས་ཟེར་ནས་འདི་བྱེད་དགོས་པ་རེད་པ། དེ་ནང་བཞིན་འདོད་ཆགས་སྐྱེ་ས་འདྲ་པོ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་ལུས་ལ་འདོད་ཆགས་སྐྱེ་གི་ཡོད་རེད་པ། ལུས་དེ་མི་གཙང་བའི་འབྱུང་གནས་རེད་པ། ལུས་དེ་དེ་ནས་ད་ལྟ་གང་བྱས་ཁྲག་དང་རྣག་དང་ཆུ་སེར་དང་ལུད་པ་དང་གཅིན་པ་དང་བཙོག་པ་དང་དེ་འདྲའི་གང་ག་གི་མི་གཙང་བའི་འབྱུང་གནས་འདྲ་པོ་ཅིག་ཁོ་ག་རེ་ཟེར་ན་ལུས་དེ་ཆགས་བསྡད་ཡོད་རེད། མི་གཙང་བའི་འབྱུང་གནས་དེ་ལ་ཁྱོད་དེ་འདྲའི་ཆགས་པ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་ནང་བཞིན་ཕྱི་ཡི་རོ་དེ་ཚོ་ལ་ཨ་ནི་ད་ལྟ་གང་བྱས་ག་རེ་འགུལ་སྐྱོད་བཏང་ཡ་མ་གཏོགས་ཁྱད་པར་ཡོད་མ་རེད། ག་རེ་བྱས་ནས་རོ་ནི་ཆགས་པ་བྱེད་ཀྱི་ཡོད་མ་རེད། འགུལ་སྐྱོད་བཏང་ཡ་མ་གཏོགས་གཞན་ཁྱད་པར་ཅི་ཡོད་མ་རེད། ཁོ་འགུལ་སྐྱོད་བཏང་ཡ་མེད་མཁན་ཆགས་པ་རེད། ཁོ་ནི་ཤེས་པས་མེད་མཁན་ཆགས་པ་རེད། དེ་མ་གཏོགས་ཁྱད་པར་ཅི་མི་འདུག་བ། དེ་ནི་ང་ཚོ་ཞེད་སྣང་བྱེད་ཀྱི་ཡོད་རེད་པ། མ་གཏོགས་ཁོ་ག་རེ་ཟེར་ན་དེ་ལ་ཆགས་པ་བྱེད་ཀྱི་ཡོད་མ་རེད། དེ་ལ་ཞེད་སྣང་བྱེད་ཀྱི་ཡོད་རེད་པ། ག་རེ་བྱས་ནས་ཞེད་སྣང་བྱེད་ཀྱི་ཡོད་པ། སྔ་མའི་ལུས་དེ་ག་རང་འཇགས་རེད་པ། ཁོ་ནི་ཆགས་པ་མི་བྱེད་ཡ། ཨ་ནི་ད་ལྟ་གང་བྱས་མ་ཤི་ཡི་སྔོན་ནས་དེ་ནི་ཆགས་པ་བྱེད་དགོས་ཡ་དེ་ག་རེ་རེད། འོ་ཙང་དེ་ཚོ་བསམ་བློ་བཏང་པ་ཡིན་ན། ཨ་ནི་ད་ལྟ་གང་བྱས་སྔར་གྱི་ཆགས་པ་དེ་ཚོ་ཞི་ཡ་དེ་ད་གང་བྱས་རིགས་པས་དེ་འདྲའི་སྒོ་ནས་གཏན་ལ་ཕབ་ནས་ཨ་ནི་ཆགས་པ་ཞི་ཡ་གི་ཐབས་ཤེས་བྱེད་ཡ། འོ་ཙང་དེ་ནང་བཞིན་ཁོང་ཁྲོ་ཞི་ཡ་གི་ཐབས་ཤེས་བྱེད་ཡ། འོ་ཙང་དེ་འདྲ་ཟེར་ནས་བྱེད་དགོས་ཡོད་རེད་ཟེར་ནས། ང་ཚོ་ག་རེ་རེད་ཟེར་དུས་ཙམ་པ། ཆགས་པ་དང་ཁོང་ཁྲོ་དེ་ཚོ་ཟློག་ཡ་གི་ཐབས་ཤེས་དེ་འདྲ་བྱེད་ཀྱི་ཡོད་རེད། ད་ཆགས་པ་དེ་གི་དཀའ་ངལ་དེ་མང་པོ་ཅིག་འདྲེན་ཡོང་གི་ཡོད་རེད་པ། དེ་ཙང་ཆགས་པ་དེ་གི་དཀའ་ངལ་སྤྱིར་བཏང་ག་རེ་ཟེར་དུས་ཙམ་པ། དང་པོ་བདག་ཏུ་གྲུབ་པ་འཛིན་པའི་ང་རེད་པ། དང་པོ་ང་ཞེས་བདག་ལ་ཞེན། བདག་གིས་འདི་ཞེས་ངེས་ལ་ཆགས་གྱུར་པ། ཟག་བཅས་ཆོས་འདི་རང་དབང་མེད་པ་ཡིས། འགྲོ་ལ་སྙིང་རྗེ་འཇུག་གང་དེ་ལ་འདུད་ཟེར་ཡ་དང་། གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་རྟག་ཏུ་ཞེན་པར་བྱེད། ཞེན་པས་དེ་ལ་སེམས་འཇུག་སྟེ། སྲིད་པའི་སྐྱོན་རྣམས་སྒྲིབ་པར་བྱེད། ཡོན་ཏན་མཐོང་བས་ཡོངས་སྲེད་པ། དེ་ནི་བདག་ལ་མངོན་ཆགས་པ། དེ་སྲིད་དེ་ནི་འཁོར་བར་འགྱུར་རོ་ཟེར་ཡ་དེ། ད་བྱས་ཙང་དེ་འདྲ་ཟེར་ནས་ད་ནང་པ་སངས་རྒྱས་པའི་གཞུང་དེ་ཚོ་ནས་ཨ་ནི་ད་ལྟ་གང་བྱས་ཆགས་པ་དེ་གི་ཉེས་དམིགས་དེ་མང་པོ་ཅིག་བྱས་ཙང་དེ་འདྲ་ཅིག་གསུང་གི་ཡོད་རེད། ད་དེ་ཚོ་དེ་ནས་ད་ལྟ་གང་བྱས་དེ་ག་འདྲ་ཅིག་རེད་ཟེར་དུས་ཙམ་པ། བདག་ལ་ཆགས་པའི་ཆགས་པ་དེ་ཡོད་པ་དེ་སྲིད་དུ་ཨ་ནི་ད་ལྟ་གང་བྱས་ང་ཡི་གཅིག་གཅིག་གཅིག་དང་ང་ཡི་གཉིས་གཉིས་གཉིས་དང་ང་ནི་གཅིག་དགོས་ཀྱི་འདུག་ང་ནི་གཉིས་དགོས་ཀྱི་འདུག་ང་ནི་གསུམ་དགོས་ཀྱི་འདུག་ཟེར་ནས། ད་བྱས་ཙང་སོ་སོ་གི་སྡུག་བསྔལ་སེལ་ཐབས། སོ་སོ་གི་བདེ་བ་སྒྲུབ་ཐབས་དེ་འདྲའི་གི་པའི་སྒོ། མང་པོ་ཅིག་གི་སྒོ་ནས་ཨ་ནི་ད་དབང་སོགས་ལས་ལ་འཇུག་ཨ་ནི་ད་ལྟ་གང་ཅི་འདོད་པའི་དངོས་པོ་དེ་མི་ཐོབ་པའི་དཀའ་ངལ། མི་འདོད་པའི་དངོས་པོ་དེ་ཐོབ་པའི་དཀའ་ངལ། ཨ་ནི་ད་ལྟ་གང་ཅི་ག་རེ་རེད་ཟེར་དུས་ཙམ་པ་ང་ཚོ་ཡར་ཆེན་པོ་ནས་བལྟས་ན་ཕན་གི་མི་འདུག་མར་ཆུང་བ་ནས་བལྟས་ན་ཕན་གི་མི་འདུག་མཐོ་ས་ནས་ནི་ཡིད་ཀྱི་ད་ལྟ་གང་ཅི་སེམས་ཀྱི་སྡུག་བསྔལ་རེད། དམའ་ས་བ་དེ་ཚོ་ནི་དམན་པ་དེ་ཚོ་ནི་ལུས་ཀྱི་སྡུག་བསྔལ་རེད། ད་སྡུག་བསྔལ་གཉིས་ཀྱི་འཇིག་རྟེན་དེ་ཨ་ནི་ད་ལྟ་གང་ཅི་ག་རེ་རེད་ཟེར་དུས་ཉིན་རེ་ཉིན་རེ་འཇོམས་པར་བྱེད་ཟེར་ཡ་དེ། བྱས་ཙང་ཡིད་ཀྱི་སྡུག་བསྔལ་དེ་དང་ལུས་ཀྱི་སྡུག་བསྔལ་གཉིས་པོ་དེ་གིས་ཨ་ནི་ད་ལྟ་གང་ཅི་ག་རེ་ཟེར་དུས་ཙམ་པ་འགྲོ་བ་རྣམས་འཇོམས་པར་བྱེད་དེ་ཡ་བྱེད། འོ་ཙང་དེ་རེད་ཆགས་དེ་རེད་བ། དེ་ཡང་ཆགས་པ་དེ་གི་དབང་གིས་ཡོང་དེ་ཡ་བྱེད། ཆགས་པ་དེ་ཡང་ངའོ་སྙམ་དུ་འཛིན་པའི་བློ་ངར་འཛིན་དེ་གི་ཨ་ནི་ད་ལྟ་གང་ཅི་དབང་གིས་བྱུང་དེ་ཡ་བྱེད། འོ་ཙང་དེ་འདྲ་ཅིག་གསུང་གི་ཡོད་རེད་ཟེར་ནས། དེ་འདྲ་ཡིན་དུས་ཙམ་པ་ད། རྩ་སེམས་ཀྱི་རིགས་དེ་ལ་ཨ་ནི་ད་ལྟ་གང་ཅི། འདོད་ཆགས་ཞེ་སྡང་ང་རྒྱལ་ཁོང་ཁྲོ། འོ་ཙང་དེ་འདྲའི་དེ་ཚོ་སེམས་ཀྱི་སྐྱོན་གྱི་རིགས་དེ་བྱེད། ད་དེ་ལ་སོགས་པའི་མང་པོ་ཅིག་ཡོད་རེད། ད་ད་ལྟ་ག་རེ་ཟེར་དུས་ཙམ་པ་དུས་ཚོད་ཉུང་ཉུང་མ་གཏོགས་མེད་པ་ཡིན་ཙང་གང་ག་ཞུས་ཚར་ཡ་ཁོ་རང་ཡོད་མ་རེད་པ། བྱས་ཙང་སྐྱོན་གྱི་ཆ་རིགས་མང་པོ་ཅིག་ཡོད་རེད། དེ་ཚོ་ད་ལྟ་གང་ཅི་ད་ངོས་ཟིན་པ་བྱེད། དེ་ནང་བཞིན་ཡོན་ཏན་གྱི་ཆ་ད་དེ་གི་ལྡོག་ཕྱོགས་བཟོད་པ་ཟེར་ཡ་འདྲ་པོ་དང་སྙིང་རྗེ་ཟེར་ཡ་འདྲ་པོ་དང་འོ་དེ་ནང་བཞིན་བརྩེ་བ་ཟེར་ཡ། འོ་དེ་ནས་བྱམས་པ་ཟེར་ཡ། འོ་དེ་ནང་བཞིན་དེ་ནས་ད་ལྟ་གང་ཅི་ག་རེ་རེད་ཟེར་དུས་ཙམ་པ་ཚུལ་ཁྲིམས། འོ་ཆོག་ཤེས། ཨ་ནི་འདོད་པ་ཆུང་བ། འོ་ཙང་དེ་འདྲའི་གི་རིགས་དེ་ཚོ་ཨ་ནི་སེམས་ཀྱི་ཡོན་ཏན་གྱི་ཆ་དེ་ཆགས་ཀྱི་ཡོད་རེད། ད་དེ་ཚོ་ག་རེ་རེད་ལབ་དུས་ཙམ་པ་སེམས་ཀྱི་ཡོན་ཏན་གྱི་ཆ་དེ་ཚོ་ད་ང་ཚོས་ག་རེ་རེད་ཟེར་དུས་ཙམ་པ་ད་སོ་སོ་གི་ཨ་ནི་མི་ཚེ་གི་གནས་སྟངས་ཀྱི་ཐོག་ནས་ད་སོ་སོ་ལ་ད་བདེ་སྐྱིད་སྤྲད་མཁན་གྱི་སེམས་ཀྱི་རིགས་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་དེ་འདྲའི་ཡིན་དུས་ཙམ་པ་སོ་སོ་བསམ་བློ་བཏང་ད་བྱམས་པ་ཡོད་མཁན་གྱི་མི་དེ་ག་འདྲ་ཅིག་འདུག་སྙིང་རྗེ། སྙིང་རྗེ་ཡག་པོ་ཡོད་མཁན་གྱི་མི་དེ་དེ་ནི་ད་ལྟ་གང་ཅི་གཞན་ལ་སྙིང་རྗེ་བྱེད་ཤེས་མཁན་གྱི་མི་དེ་ག་འདྲ་ཅིག་འདུག་དེ་ནང་བཞིན་ཆོག་ཤེས་བྱེད་ཤེས་མཁན་དེ་མི་དེ་ག་འདྲ་ཅིག་འདུག་ཟེར་ནས་ལབ་དུས་ཙམ་པ་མི་གང་ག་གིས་དགའ་པོ་བྱེད་དགོས་རེད་པ། མི་དེ་ཆོག་ཤེས་ཡག་པོ་ཞེ་པོ་ཡོད་རེད། མི་དེ་དཔེ་བརྩེ་ག་རེ་ཟེར་དགོས་རེད། སྙིང་རྗེ་ཆེན་པོ་ཞེ་པོ་ཅིག་རེད། འོ་མི་དེ་སྤྱི་སེམས་ཆེན་པོ་ཞེ་པོ་ཅིག་རེད། འོ་མི་དེ་ཁོ་ག་རེ་རེད་ལབ་དུས་ཙམ་པ་དེ་ནས་གང་ལྟར་ག་རེ་རེད་ཟེར་དུས་ཙམ་པ། སེམས་བཟང་པོ་ཞེ་པོ་ཅིག་རེད། དེ་འདྲས་ཟེར་ནས་ལབ་འོང་དུས་ཙམ་པ་མི་གང་ག་གི་སེམས་བཟང་པོ་རེད་ཟེར་མཁན་དང་ཆོག་ཤེས་ལྡན་པ་རེད་ཟེར་མཁན་འདྲ་པོ་དང་འོ་ད་དེ་འདྲས་ཀྱི་མི་དེ་ལ་ག་རེ་ཆགས་ཀྱི་འདུག་ཟེར་དུས་ཙམ་པ་མི་གང་ག་དགའ་པོ་བྱེད་ཡ་རེད་པ། མི་གང་ག་གི་དེ་དང་དེ་ནི་འཆམ་པོ་བྱེད་ཀྱི་འདུག་བ། དུད་འགྲོ་ཡིན་ན་ཡང་དེ་དང་དེ་ཚོ་ནི་གོ་གི་འདུག་བ། ད་གང་བྱེད། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་དེ་ག་རེ་རེད་ལབ་དུས་ཙམ་པ་ང་ཚོ་ནི་དགོས་ཡ་དེ་གྲོགས་མང་པོ་དགོས་ཀྱི་འདུག་བ། གྲོགས་ག་ཚད་མང་བ་དེ་གིས་ནི་སོ་སོ་ག་རེ་ཟེར་དུས་ཙམ་པ་སྐྱིད་པའི་ཚོར་སྣང་དེ་སླེབས་ཀྱི་ཡོད་རེད་བ། ཡར་ཡང་དགེ་བ་བྱེད། མར་ཡང་དགེ་བ་བྱེད། ཚུར་ཡང་དགེ་བ་བྱེད། ཕར་ཡང་དགེ་བ་བྱེད་པ་ཡིན་ན་སོ་སོ་ནས་དཀའ་ངལ་སྤྲད་མཁན་དེ་ག་ཚད་མང་རུ་ཕྱིན་འགྲོ་རེད་བ། སེམས་ཀྱི་དཀའ་ངལ་དེ་ག་ཚད་ཅིག་མང་རུ་ཕྱིན་པ་དེ་གིས་སོ་སོ་གི་ལུས་ལ་ཡང་དེ་ནི་ད་ལྟ་གང་ཅི་དཀའ་ངལ་དེ་མང་རུ་འགྲོ་གི་ཡོད་རེད། ག་རེ་ཟེར་དུས་ཙམ་པ་སེམས་དེ་ལུས་ཀྱི་ཨ་ནི་ད་ལྟ་གང་ཅི་རྡོ་རྗེ་ཁྱད་པར་ཅན་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་སེམས་ཀྱི་འཁྲུག་འོང་དུས་ཙམ་པ་རླུང་འཁྲུག་འགྲོ་གི་ཡོད་རེད། རླུང་འཁྲུག་འགྲོ་དུས་ཙམ་པ་ཨ་ནི་ད་ལྟ་གི་ཁྲག་གི་རྒྱུ་བ་འཁྲུག་ཁྲག་གི་རྒྱུ་བ་འཁྲུག་པའི་རྐྱེན་གྱིས་ད་ལུས་དཀའ་ངལ་ཡོང་བ་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། བྱས་ཙང་དེ་འདྲ་ཅིག་རེད། བྱེད་དགོས་ཡ་དང་བྱམས་པ་དང་སྙིང་རྗེ་དང་བརྩེ་བ་དེ་ཚོ་ཡར་རྒྱས་གཏང་དགོས་ཡ་དེ། ད་སངས་རྒྱས་ཀྱིས་གསུང་གི་འདུག་ཟེར་ཡ་འདྲ་པོ་དང་། དེ་ནང་བཞིན་དེ་ནས་ད་ལྟ་གང་ཅི་སྐྱེས་བུ་དམ་པ་གཅིག་གཅིག་གིས་གསུང་རེད་ཟེར་ནས་དེ་འདྲས་གསུང་གི་ཡོད་མ་རེད། ད་དེ་ཡར་རྒྱས་གཏང་དགོས་ཡ་ག་རེ་རེད། དེ་དགོས་ཡ་ག་རེ་རེད་ཟེར་དུས་ཙམ་པ་ད་གཏན་ཚིགས་རིག་པ་གི་སྒོ་ནས་ད་གིན་ལབ་བསྡད་ཡ་གི་རིགས་སྣང་གི་སྒོ་ནས་བསྒྲུབས་ནས། འོ་སོ་སོ་གི་བློ་གི་དཔྱད་པ་བྱས་ནས་བརྟག་དཔྱད་བྱས་ནས་ཨ་ནི་ད་ལྟ་གང་ཅི་ག་རེ་རེད་ཟེར་དུས་ཙམ་པ་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་ཡིན་ཙང་། ཨ་ནི་ད་ལྟ་གང་ཅི་ག་རེ་ཟེར་དུས་ཙམ་པ། སོ་སོ་གི་བདེ་སྐྱིད་གང་ག་དེ་གཞན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་གཞན་ནས་གནོད་པ་བྱས་པ་ཡིན་ན་སོ་སོ་ནས་བདེ་སྐྱིད་ཡོང་གི་མ་རེད། ག་རེ་ཟེར་དུས་ཙམ་པ་སོ་སོ་བདེ་སྐྱིད་གཞན་ལ་བརྟེན་ནས་ཡོང་དགོས་པ་ཡིན་ཙང་། གཞན་སོ་སོ་ནས་དེ་ཁྲིད་བསྡད་མཁན་གང་ག་དཀྲོགས་ཚར་བ་ཡིན་ཙང་། ཨོ་དེ་ནི་ད་ལྟ་གང་ཅི་དེ་ལ་བརྟེན་ནས་བདེ་སྐྱིད་དེ་ཡོང་གི་ཡོད་མ་རེད་བ། བདེ་སྐྱིད་ཡོང་དགོས་ན་བདེ་སྐྱིད་དེ་གཞན་ལ་བརྟེན་ནས་ཡོང་གི་ཡོད་རེད། གཞན་ལ་བརྟེན་ནས་ཡོང་གི་ཡོད་ན་གཞན་དགའ་བ་བྱས་པ་ཡིན་ན། ཨ་ནི་ཁོ་ག་རེ་ཟེར་དུས་ཙམ་པ་སོ་སོ་ལ་བདེ་སྐྱིད་ཡོང་གི་འདུག་གཞན་ལ་ཕན་སེམས་བྱས་པ་ཡིན་ན་སོ་སོ་ལ་བདེ་སྐྱིད་ཡོང་གི་འདུག་གཞན་ལ་གནོད་པ་མ་བྱས་པ་ཡིན་ན་སོ་སོ་ལ་བདེ་སྐྱིད་ཡོང་གི་འདུག་དེ་ཡོང་ཡ་ག་རེ་རེད་ཟེར་དུས་ཙམ་པ་ཕན་པའི་འབྲས་བུ་བདེ་བ་རེད་ཤག་གནོད་པའི་འབྲས་བུ་སྡུག་བསྔལ་རེད་ཤག་ཕན་གནོད་གཉིས་པོ་དེ་གི་འབྲས་བུ་རང་གནོད་པ་ག་རེ་ཟེར་རེད། བདེ་བ་དང་སྡུག་བསྔལ་གཉིས་པོ་དེ་ངེས་པར་དུ་ག་རེ་རེད་ཟེར་དུས་ཙམ་པ། རྒྱུ་བཟང་པོ་ལས་འབྲས་བུ་བཟང་པོ་ཡོང་གི་རེད། རྒྱུ་འབྲས་བུ་ངན་པ་ནས་འབྲས་བུ་ངན་པ་ཡོང་གི་རེད། དེ་ཁོ་ཨ་ནི་ད་ལྟ་གང་ཅི་ག་རེ་ཟེར་ད་དངོས་པོའི་གི་ཆོས་ཉིད་རེད་ཟེར་ནས། ད་གང་ཅི་རིགས་པ་དེ་འདྲའི་སྒོ་ནས་འགྲོ་འོང་གི་ཡོད་རེད། གཏན་ཚིགས་རིག་པ་སྒོ་ནས་འགྲོ་འོང་གི་ཡོད་རེད། གཏན་ཚིགས་རིག་པ་བེད་སྤྱོད་བཏང་ས་འོ་དེ་ཚོ་རེད། བྱས་ཙང་ཕན་པའི་འབྲས་བུ་བདེ་བ་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་སྤུ་རྣམས་ལ། གཞན་ལ་གནོད་པ་མ་བྱེད་ཅིག་ཟེར་ནས་འོ་ཙང་དུ་གསུང་གི་ཡོད་རེད། བྱས་ཙང་། ག་རེ་ཟེར་དུས་ཙམ་པ་སོ་སོ་ལ་ག་རེ་གནོད་ཀྱི་འདུག་ལྟ་ན་དེ་མིན་ནི་མ་བྱེད་ཟེར་གྱི་ཡོད་རེད་པ། དེ་བྱེད་ཡ་དེ་ད་གང་བྱེད་ག་རེ་རེད་ལབ་དུས་ཙམ་པ་སོ་སོ་ལ་གང་གནོད་པ་དེ་ཉིད་ལ་གཞན་ལ་ཡང་གནོད་ཀྱི་རེད། གཅིག་པ་རེད། དེ་འདྲ་ཡིན་ཙང་རང་ལ་གནོད་མཁན་དེ་གཞན་ལ་མ་བྱེད་ཟེར་ནས་ད་ལྟ་དེ་བྱས་པ་ཡིན་ན་འབྲས་བུ་སྡུག་བསྔལ་ཡོང་གི་རེད་ཟེར་ནས། ད་ཡང་ཕྱོགས་གཅིག་གིས་ལྟ་ན་རེད་པ། འགའ་ཞིག་གིས་ག་རེ་རེད་ཟེར་དུས་ཙམ་པ་དེ་ནི་ད་ལྟ་གང་བྱེད་ཁྲིམས་མཐུན་མ་ཡིན་པའི་ལས་ཀ་བྱས་ནས་དཔལ་འབྱོར་ཆེན་པོ་ཐོབ་ཀྱི་འདུག་ཟེར་ཡ་དེ་འདྲ་ཡོང་སྲིད་ཀྱི་རེད་པ། དེ་རེད་དེ་སེམས་ལ་བདེ་སྐྱིད་རྩ་ཉིད་ནས་ཡོད་མ་རེད་པ། ཁྲིམས་མཐུན་མ་ཡིན་པའི་ལས་ཀ་བྱས་ནས་དཔལ་འབྱོར་ཐོབ་པ་ཡིན་པ་ཡིན་ན་ཡང་ད་དེ་ཧ་གོ་འགྲོ་ཡག་གི་རྣམ་རྟོག་དང་དེ་ནས་ད་ལྟ་གང་བྱེད་དེ་གི་ལྐོག་དོན་ཡག་གི་རྣམ་རྟོག་དེ་འདྲས་བྱས་ནས་དཔེ་སེམས་ཀྱི་དཀའ་ངལ་ཁྱོན་ནས་རྫོགས་རྒྱུ་མེད་མཁན་ཅིག་བསྡད་བསྡད་ཡ་ཅིག་གཅིག་བཀག་ན་གཅིག་བཀག་མ་ཐུབ། གཅིག་བཀག་ན་གཅིག་བཀག་མ་ཐུབ་ཀྱི་སེམས་ཀྱི་དཀའ་ངལ་རྫོགས་རྒྱུ་མེད་མཁན་ཅིག་བསྡད་བསྡད་ཡ་ཅིག་རེད་པ། ད་སེམས་ཀྱི་དཀའ་ངལ་སེལ་མ་ཐུབ་ན་དཔལ་འབྱོར་གྱིས་ག་རེ་བྱེད་དགོས་རེད་ད། བྱས་ཙང་ལུས་ཀྱི་དཀའ་ངལ་དང་སེམས་ཀྱི་དཀའ་ངལ་གཉིས་པོ་དེ་ད་ད་ལྟ་གང་བྱེད་ག་རེ་ཟེར་དུས་ཙམ་པ་ཕྱི་གི་དཔལ་འབྱོར་གྱིས་སེལ་དགོས་ཀྱི་ཡོད་རེད། ད་སེལ་ཐུབ་ན། དེ་སེལ་ཐུབ་ཀྱི་མི་འདུག་དེ་གི་དཀའ་ངལ་མང་རུ་བཟོ་སོང་བ། སེམས་ཀྱི་དཀའ་ངལ་མང་རུ་བཟོ་སོང་བ། དེ་བཟོ་བ་ན་དེ་ནས་སེམས་ཀྱི་དཀའ་ངལ་མང་རུ་བཟོ་ཡག་གི་དཔལ་འབྱོར་དེ་གིས་ག་རེ་བྱེད་དགོས་རེད། བྱས་ཕན་ཐོགས་ཀྱི་མི་འདུག་བ། བྱས་ཙང་འོ་དེ་སྡུག་བསྔལ་གྱི་རྒྱུ་རེད་མ་གཏོགས་བདེ་བའི་རྒྱུ་མ་རེད་བ་དེ། བྱས་ཙང་མི་ཟེར་ཡ་དེ་ནི་ད་ལྟ་གང་བྱེད་དུད་འགྲོ་དང་སེམས་ཅན་གཞན་དག་དང་མི་འདྲ་བ་གི་རྣམ་དཔྱོད་ཡག་པོ་ཅིག་འདུག་བ། རྣམ་དཔྱོད་དེ་བེད་སྤྱོད་དེ་ལོག་པ་མ་བཏང་བ་བྱས། རྣམ་དཔྱོད་བེད་སྤྱོད་དེ་ཡག་ས་ཅིག་ནས་བཏང་། ཨ་ནི་ད་ལྟ་གང་བྱེད་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་བཟང་ས་ཅིག་ནས་བཏང་བྱས་ནས་ད་གང་བྱེད་མདོར་བསྡུས་ན། མ་འོངས་པ་སོ་སོ་གི་དེ་ནས་ད་ལྟ་གང་བྱེད་ག་རེ་རེད་ཟེར་དུས་ཙམ་པ། མི་གང་ག་གི་མི་དེ་གཅིག་ན་སོང་བ་དང་། ད་སྟབས་མ་ལེགས་པ་ཅིག་ནས་གྲོངས་སོང་བ་དེ་འདྲ་ཆགས་པ་ཡིན་ན། ཨ་ཁ་དེ་དཔེ་ཡག་པོ་ཅིག་ཡོད། མི་ཡག་པོ་ཅིག་ཡོད་ཟེར་ཡ་གི། དེ་ནས་ད་ལྟ་གང་བྱེད་གང་ག་གི་ཕངས་པོ་དང་སེམས་ཕངས་བྱེད་དགོས་ཡ་དང་། ད་ན་བ་འདྲ་བ་ཡིན་ན་ཡང་གང་ག་དཔེ་རུག་རུག་བྱས་ནས་ཁོ་ཚོ་ལྟ་ག་འགྲོ་ཡ། ཨ་ནི་ཁོ་ནི་དཔེ་འདི་བྱེད་ཡ། ཨ་ནི་རྒྱབ་སྐྱོར་བྱེད་ཡ། ཨ་ནི་སྡུག་སེམས་མཉམ་སྐྱེད་བྱེད་ཡ། ཨོ་ཙང་དེ་འདྲའི་གི་ག་ཚད་ཅིག་མང་བ་དེ་གི་ད་མི་དེ་ད་འཇིག་རྟེན་དུ་བསྡད་ཡ་དེ་ཕན་ཐོགས་པ་རེད་བ། དེ་འདྲའི་མ་ཡིན་པ་བྱས་ནས་དེ་ནས་ཨ་ནི་ད་ལྟ་གང་བྱེད་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་འདི་འདྲའི་བསམ་མནོ་ཁྱོན་ནས་རང་བཞིན་གྱི་བསམ་མནོ་ཁྱོན་ནས་མ་བཏང་པ་བྱས། དེ་ནས་སོ་སོ་གི་བདེ་སྐྱིད་རྐྱང་པ་གི་ཆེད་དུ་མི་ཕུང་ལ་བཞུགས་ཡ་དང་། སོ་སོ་གི་བདེ་སྐྱིད་ཀྱི་དོན་དུ་ཨ་ནི་ག་རེ་བྱས་ན་བྱེད་ཆོག་མཁན་དེ་འདྲའི་ཅིག་ཆགས་པ་ཡིན་ན། ཨ་ནི་དེ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་དུས་ཙམ་པ། དེ་ནི་འགྲོ་བ་མི་ནི་སྐྱེ་ཡག་གི་སྙིང་པོ་མེད་པ་ཆགས་པ་རེད་བ། རྣམ་དཔྱོད་དེ་ལོག་པ་ཅིག་ནས་བེད་སྤྱོད་བཏང་བ་རེད་བ། བྱས་ཙང་དེ་འདྲའི་བཏང་བ་ཡིན་ཙང་ཨ་ནི་མི་དེ་ག་རེ་ན་སོང་ན་ཁོ་དེ་དགོས་རེད། ཁོ་ན་ཤག་ད་ན་སྟབས་ཡག་ཟེར་ཡ་ཅིག་དང་། ཤི་སོང་ན་འོ་དེ་དགོས་ས་ཡོད། ཁོ་དེ་ཤི་ན་ཏག་ཏག་ཡིན་ཟེར་ཡ་ཅིག་ཡོད་རེད་བ། འོ་ཙང་དེ་འདྲའི་ཅིག་ཆགས་སོང་ན་མི་ནི་སྐྱེ་མ་སྐྱེ་ཁྱད་ཅིག་མེད་པ་ཆགས་རེད་བ། འགྲོ་བ་མི་ནི་སྐྱེ་ཚར་དུས་ཙམ་པ་མི་ཡི་རྣམ་དཔྱོད་དེ་ཡག་ས་ཅིག་བེད་སྤྱོད་བཏང་ནས་གང་ག་གི་དེ་ནི་ད་ལྟ་གང་བྱེད་ག་རེ་ཟེར་དུས་ཙམ་པ་མི་དེ་བརྩི་འཇོག་བྱེད་དགོས་ཡ་གི་དེ་ནི་ད་ལྟ་གང་བྱེད་མི་ཅིག་ཆགས་རོགས་བྱས་ན་ད་དེ་རེ་བ་རྒྱག་ཡ་དེ་གལ་ཆེན་པོ་རབ་ཅིག་ཡིན་ས་རེད་བསམ་གི་འདུག།